གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཉེ་དུས་ཁེ་ན་ཌའི་ཨལ་བར་ཊ་མངའ་སྡེའི་Association of Professional Engineers and Geoscientists སམ་ཨལ་བར་ཊ་མངའ་སྡེའི་ཚན་རིག་འཆར་འགོད་དང་ས་ཁམས་ཚན་རིག་མཐུན་ཚོགས་ཀྱི་ཚོགས་གཙོ་ལ་བསྐོ་འདེམས་བྱུང་བ་ཉི་མ་རྡོ་རྗེ་ལགས་ཡིན། ཁོང་ནི་ཚོགས་མི་7500ཙམ་ཡོད་པའི་མཐུན་ཚོགས་ཀྱི་ལོ་ངོ་45ཙམ་གྱི་ལོ་རྒྱུས་ནང་ལ་མི་རིགས་དཀར་པོ་མ་ཡིན་པ་ཞིག་ཚོགས་གཙོ་ཆགས་མཁན་ཐོག་མ་དེ་རེད་འདུག་ཕྱི་ལོ་2011ནས་འདི་ལོ་བར་ལོ་ངོ་དགུ་ཙམ་གྱི་རིང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནས་ཁེ་ན་ཌ་ར་བོད་མི་1000གཞིས་སྤོས་བྱ་རྒྱུའི་ལས་འཆར་གྱི་འགན་གཙོ་བཞེས་གནང་ཡོད་པ་དང་། དེ་ག་ནང་བཞིན་ད་ཕན་ལོ་ངོ་མང་པོའི་རིང་བོད་དོན་དང་འབྲེལ་བའི་ལས་དོན་ད་ཆེ་ཕྲ་ཆུང་གསུམ་འདི་འདྲ་མང་པོ་ཅིག་དང་བླངས་ཞབས་ཞུ་གནང་འདུག་ཕྱི་ལོ་1997དང་2006། 2007བཅས་ཀྱི་ནང་ལ་ཁེ་ན་ཌའི་ཞི་བདེའི་བྱ་དགའ་དང་ཅེམ་པིན་བྱ་དགའ། དེ་ག་ནང་བཞིན་གཏམ་བརྗོད་རང་དབང་གི་བྱ་དགའ་གཟེངས་རྟགས་སོགས་བྱ་དགའ་མ་འདྲ་བ་གསུམ་ཙམ་ཐོབ་མྱོང་འདུག་ཉི་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། ཉི་མ་ལགས། ད་བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་དེ་ལ་ཉེ་དུས་རང་ཨེ་པེ་ཀ་ཚན་རིག་ཆེད་ལས་མཐུན་ཚོགས་ཀྱི་ད་ཚོགས་གཙོའི་གི་ཐུགས་འགན་བཞེས་པའི་སྐབས་སུ་ཉི་མ་ལགས་ཀྱིས་ཚོགས་མི་ཚོ་ལ་གཏམ་བཤད་གནང་བའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་སྤྱན་འབུལ་ཞུ་གི་ཡིན་ད། As someone born in a Tibetan refugee camp in India, I am grateful to His Holiness the Dalai Lama for all that he has done so that I can be here today and be ready to serve you. I want to thank my mother, who was widowed when I was 3, and my brother was only a year and a half. She raised us as a single mother in the refugee camp. While she never had the opportunity to a formal education herself, she ensured that my brother and I became contributing members of society as professional engineers. ཉི་མ་ལགས། ཨེ་པེ་ཀ་ཞེས་པའི་ཚན་རིག་ཆེད་ལས་མི་སྣའི་མཐུན་ཚོགས་ཀྱི་ཚོགས་གཙོ་ལ་ཉི་མ་ལགས་བསྐོ་འདེམས་བྱུང་སྟངས་དེ་ཅིག་འགྲེལ་བཤད་ཞིག་སྐྱོན་གནང་དང་། ད་དེ་ཚོགས་པ་དེ་འདི་རེད། ང་ཚོའི་གི་ངས་འདིའི་ནང་ལ་ད་ལྟ་ལས་ཀ་བྱེད་བསྡད་པའི་ད་ལོ་ཕལ་ཆེར་20ཙམ་ཞིག་འགྲོ་གི་ཡོད་རེད་བ། དེ་ད་ལྟ་ཚོགས་གཙོ་དང་འདིའི་གི་འོས་ཀྱི་ནང་ལ་ད་སུ་ག་ད་མིང་ལེན་བྱེད་དོ། སོ་སོས་དང་བླངས་བྱེད་ནས་བྱེད་ཀྱི་ཡིན་ཟེར་དེ་འདྲའི་གལ་སྲིད་ཡོད་མ་རེད། ཁོ་རང་ཚོའི་ད་ལྟ་སུ་ག་རེ་ཟེར་ད་འོས་འདེམས་ཀྱི་ཚོགས་ཆུང་ཟེར་བ་རེད་བས། ནོ་མི་ནེ་ཊིང་ཀོ་མི་ཊི་ཅིག་གི་ཚུར་ཅིག་གི་ད་སྤྱི་ཚོགས་ནང་ལོགས་རྩད་གཅོད་བྱེད། ང་རང་ཚོ་ནང་ལོགས་ལ་ལས་ཀ་བྱེད་མཁན་ནང་ལ་དེ་ནས་ད་འོས་འབབ་པ་ཚོ་ཅིག་ད་ཀྱང་མིང་དེ་ཚུར་བྱོས་རོགས་བྱེད་ཟེར་དེ་འདྲ་ཞིག་གི་ཡོང་གི་རེད། དེ་འདྲ་ཞིག་ཨ་ནི་དེ་ནས་ང་རང་ཚོའི་ད་ལྟ་ཚོགས་མི་ཚོ་ག་ང་གི་འོས་བསྡུ་བྱས་འདུག་སེ་ཉ་གདམ་སྟངས་བྱེད་དགོས་པ་དང་། ད་ཚོགས་མི་གཅིག་གི་7500ཙམ་ཡོད་པའི་གི་ཚོགས་པ་གཞི་རྒྱ་ཆེན་པོ་རྒྱ་ཆེན་པོ་དེ་འདྲ་ཅིག་གི་ཚོགས་གཙོ་ལ་ཉི་མ་ལགས་ག་རེ་བྱས་ནས་བདམས་པ་རེད་དགོངས་ཀྱི་འདུག་དང་པོ་དེ་འདི་རེད་བ། ཨིན་ཇི་ནི་ཡར་རང་ཞིག་བྱེད་དགོས་པ་རེད། འདི་ནང་ལ་བ། ཨིན་ཇི་ནི་ཡར་ཡིན་པ་ཅིག་དགོས་ཀྱི་ཡོད་རེད་བ། ཨིན་ཇི་ནི་ཡར་ཡིན་པ་ཅིག་དགོས་ཀྱི་ཡོད་རེད། འདི་མ་ཚད་སྔོན་མ་ང་ད་ལྟ་ད་ཡིན་གཅིག་མིན་གཅིག་དེ་འདྲའི་དགོས་ཡ་དེ་ཡོད་མ་རེད་དེ། ང་སྔོན་མ་ད་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་དེ་སློབ་ཕྲུག་ཚོགས་པའི་གི་སློབ་ཕྲུག་ཕལ་ཆེར་18,000ཙམ་ཡོད་རེད། འདིའི་ཚོགས་གཙོ་བྱས་ནས་ཡང་ལོ་གཅིག་ང་ཅིག་བསྡད་མྱོང་སྔོན་མ་ནས། ཨ་ནི་འདིའི་གཞུག་ཏུ་ག་དུས་ཡིན་ནའི་ཡང་ང་ཚོའི་གི་ཅིག་སོ་སོའི་གི་ཚོགས་ད་ག་ཟེར་བ་རེད། པོ་རོ་ཕེ་ཤ་ནལ་གི་གུ་རུབ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ག་དུས་ཡིན་ནའི་ཅིག་ཡང་ཅིག་དོ་སྣང་རེ་བྱེད་བྱས། སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་རེ་ཐེབས་དགོས་དང་དེ་འདྲའི་གི་བསམ་འཆར་དང་དང་བླངས་དང་དཀའ་ལས་རྒྱབ་ཅིག་འདུག་ཟེར་ད་ལོ་མང་པོ་ཞིག་འདུག་བསྡད་རེད་བ། དེ་བྱེད་དུས་འདི་མ་ཚད་སྤྱིར་བཏང་ཉམས་མྱོང་མང་པོ་ཞིག་བསགས། ད་ཅིག་ཡང་ཚོགས་པ་ཡིན་ནའི་རེད། སྤྱི་ཚོགས་སྤྱིར་བཏང་ལ་ཕན་ཐོགས་ས་ཅིག་དེ་འདྲའི་ཅིག་གདམ་དགོས་པ་དང་། ང་ཚོ་ནམ་རྒྱུན་ཕར་ཚུར་གདམ་དུས་ཙམ་པ་མ་འོངས་པའི་གཞུག་གུ་ཡང་ང་རང་འགན་ཞིག་ལས་ཀྱི་གཞན་དག་ཚོ་བསམ་པའི་སྐབས་དེ་མི་དེ་འདྲའི་ཞིག་འཚོལ་བྱས། མི་བརྟན་པོ་ཡིན་པ་ད་ག་ད་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གི་ཚོགས་པའི་གི་ཚབ་དང་འགན་ཞིག་འཁྱེར་ཐུབ་མཁན་ཅིག་ རེད། ཨེ་པེ་ཀ་ཅིག་གི་ཚན་རིག་ཆེད་ལས་མི་སྣའི་མཐུན་ཚོགས་ཀྱི་ལོ་ངོ་45འི་ལོ་རྒྱུས་ནང་ལ་ད་མི་རིགས་དཀར་པོ་མ་ཡིན་པ་ཅིག་ཚོགས་གཙོ་ལ་འདེམས་ཐོན་བྱུང་བ་དེ་ཉི་མ་ལགས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ས་རེད། འདི་གི་ཅིག་ཉི་མ་ལགས་ཁྱོད་རང་སྒེར་ལ་ག་རེ་ཅིག་ག་རེ་མཚོན་གྱི་འདུག་དགོངས་ཀྱི་འདུག་བས། ད་འདི་ལ་དོན་སྙིང་འདྲ་བོ་ཅིག་ག་རེ་མཐོང་གི་འདུག་བས། ད་དམིགས་བསལ་གཞན་དག་ད་གལ་སྲིད་ཡོད་མ་རེད་བ། སྤྱིར་བཏང་ད་ནམ་རྒྱུན་ནས་ད་ལྟ་བར་དུ་སྤྱི་ཚོགས་ནང་བསྡད་བསྡད་དུས་ཙམ་པ་ཁོ་ཅིག་ཡིན་གཅིག་མིན་གཅིག་དཀར་པོ་དང་མི་རིགས་དཀར་པོ་ཡིན་མིན་ཟེར་མཁན་དེ་ག་དབྱེ་བ་གང་ཡང་ཡོད་མ་རེད་དེ། ད་ངས་མི་གཞན་དག་ཚོ་ཚུར་ལབ་པའི་དུས་ཚོད་དུ་ད་ཡང་ང་ཚོ་མི་རིགས་གཞན་དག་ཡིན་པའི་ཚོ་ཁོ་ཚོས་ལབ་དུས་ཙམ་པ་ཁོ་རང་ཚོ་ཡང་ཅིག་སེམས་ནང་ལ་སྤོབས་པ་བྱུང་ཟེར་ཅིག་ཞེ་དྲག་བཤད་མཁན་ཡོང་གི་འདུག་གལ་ཆེ་ཤོས་དེ་མེད་འགྲོ་བསམ་གྱི་འདུག་ད་ནམ་རྒྱུན་དེ་བ་ལ་ཕྱིའི་རྒྱལ་ཁབ་ནས་མང་པོ་ཅིག་ཕྲུ་གུ་གཞོན་སྐྱེས་ཡོང་གི་ཡོད་རེད། མི་ནམ་རྒྱུན་འཚོ་བ་ལས་ཀ་བྱེད་ཉམས་མྱོང་ཡོད་མཁན་མང་པོ་ཡོང་གི་ཡོད་རེད་དེ། དེ་ཁོ་རང་ཚོ་ལ་ཅིག་སེམས་ཤུགས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གང་ལྟར་འདྲ་མཉམ་ཅིག་ཡོང་གི་འདུག་ཟེར་བྱས་དེ་འདྲའི་གི་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་མིན་པའི་ང་ཚོའི་བོད་རིགས་ནང་ལོགས་ལ་གལ་ཆེ་ཞིག་དེ་མེད་འགྲོ་བསམ་གྱི་འདུག་ག་དུས་ཡིན་ནའི་ང་རང་ཚོ་མཚམས་མཚམས་ཡང་མཐོང་རྒྱ་ཆུང་དྲགས་བྱས། ང་ཚོའི་གི་ཅིག་གི་སོ་སོའི་བྱེད་ཐུབ་ཡས་དང་སྤྱི་ཚོགས་ནང་ལོགས་ལ་གཞན་དང་གང་ལྟར་ཅིག་འདྲ་མཉམ་ཅིག་ང་ཚོ་ཡ་ལངས་ཐུབ་ཡོད་པའི་གི་མཚམས་མཚམས་ཡང་ང་རང་ཚོའི་གི་དེ་སོ་སོའི་གི་ཀོན་ཕི་ཌེན་སི་དེ་ཡོང་མི་འདུག་ཨང་། དེ་འདྲ་བྱས། དེ་འདྲས་ལ་ཅིག་ཕན་མི་ཡོང་བསམ་གྱི་འདུག་ཚན་རིག་ཆེད་ལས་མི་སྣའི་མཐུན་ཚོགས་ད་ཆེན་པོ་དེ་འདྲས་ཅིག་གི་ཚོགས་གཙོ་གི་ད་ལས་འགན་གཙོ་བོ་དེ་ཐུགས་འགན་གཙོ་བོ་དེ་ག་རེ་ར་ཆགས་ཀྱི་རེད་པས། ཉི་མ་ལགས་ཀྱིས་ག་རེ་གནང་དགོས་ཀྱི་རེད་པས་ད། ད་དེ་ང་ཚོ་འདི་རེད། ཚོགས་པའི་གི་ད་ལམ་ཕྱོགས་སོགས་སྟོན་ཡས་དེ་དང་། ཨ་ནི་ང་ཚོའི་འགན་གཙོ་བོ་དེ་དེ་རེད་བ། ད་གཞུང་གིས་ང་ཚོའི་ཚོགས་པ་ལ་ཚུར་འགན་སྤྲད་བྱས། གང་ལྟར་འདིའི་ནང་ལ་ང་ཚོའི་གི་ད་ལྟ་ཨིན་ཇི་ནི་ཡར་དང་ཇིའོ་སའེན་ཊིསི་ད་དེ་ཚོའི་གི་ནམ་རྒྱུན་ལས་ཀ་བྱེད་དུས་ཙམ་པ་ཁོ་ཚོའི་ལག་འཁྱེར་དང་ལས་ཀ་བྱེད་ཆོག་པའི་གི་གང་ལྟར་ལའི་སེན་སི་བཟོ་འདྲ་དེ་སྤྲད་གི་དེ་འདྲའི་ཞེས་འགན་ཡོད་རེད། དེ་ཡིན་དགོས་ཡས་དེ་ཚོ་ང་རང་འཚོ་བ་སྐྱབས་ཡས་དང་ང་ཚོའི་གི་སོ་སོའི་གི་འཚོ་བ་ཉར་ཐུབ་ཡས་ཅིག་གཞན་དག་བྱེད་མ་བཅུག་དེ་འདྲའི་ཡོད་ནི་མ་རེད། གཙོ་ཆེ་ཤོས་དེ་མི་མང་ཚོ་སྲུང་སྐྱོབ་བྱེད་ཡས། ལས་ཀ་བྱེད་མཁན་ཚོས་ཀྱི་བརྟན་པོ་བྱེད་ཡག་པོ་བྱེད་དགོས་ཡས་དང་། ཨ་ནི་འདི་གང་ལས་ཀ་འོས་དང་འོས་པ་དང་དེ་ཚོ་བྱེད་ཡས་དེ། ཨ་ནི་མ་བྱེད་མཁན་དེ་འདྲ་ཡོད་པ་དུས་ཙམ་པ་ཡང་ཁོ་དེ་ལ་ཞིབ་འཇུག་བྱས། ཉེས་པ་བཏང་དགོས་རེད་བཏང་ཕུད་དགོས་དུས་ནས་ཕུད་ད་འདྲ་ཟེར་ནས་གང་ལྟར་དེ་འོག་དུས། ད་ལྟ་ང་ཚོའི་ཨལ་བར་ཊ་ནང་ལོགས་ལ་གང་ལྟར་འཛམ་བུ་གླིང་ནང་ལ་ཡང་གཅིག་གི་ཨིན་ཇི་ནི་ཡ་རིང་དང་དེ་ཚོའི་སྐོར་ལ་ཡང་སྐད་གྲགས་རེ་ཡོད་རེད། དམིགས་བསལ་དང་ལུང་དང་དེ་འདྲའི་དོན་ཡང་ཆེད་དུ། དེ་ཆེད་དུ་འཛམ་བུ་གླིང་ནང་ལོགས་ལ་ཡང་གཅིག་གི་དེའི་སྒང་མཁས་དབང་དམིགས་བསལ་གྱི་དེ་འདྲའི་ཞིག་ཡང་གཅིག་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཆེད་དུ་ཙམ་པ་གང་ལྟར་མི་ངན་མ་ཡོང་བའི་ཆེད་དང་། ད་འདི་སྒང་ལ་ཡང་ལས་ཀ་མཛད་རིམ་འགའ་ཤས་ཡོད། ད་ལས་ཀ་ད་ལྟ་ཅིག་བསྐོ་བཞག་བྱེད་རྩིས་རེད། ད་ལས་ཀ་དངོས་གནས་དང་དཀའ་ལས་རྒྱབ་ཡས་དེ་ད་ལྟ་གཞི་ནས་ལྷག་བསྡད་ཡོད་རེད། ཚོགས་གཙོ་གི་ཐུགས་འགན་བཞེས་ཙམ་ཡིན་པ་སོང་ཙང་ད་དེའི་ཐད་ལ་ཅིག་གི་དུས་ཚོད་དེ་ཙམ་ཅིག་བཏང་གི་མེད། འདི་ནས་ད་ཉི་མ་ལགས་དགུང་ལོ་16་ཡིན་པའི་སྐབས་སུ་རྒྱ་གར་ནས་ད་ཁེ་ན་ཌ་ལ་འབྱོར་ཡོད་ས་རེད། དེའི་རྗེས་སུ་ད་ལོ་རྒྱུས་མང་པོ་ཞིག་འདུག་དེ་ཚོའི་ནང་ནས་ཅིག་ཁེ་ན་ཌ་ལ་འབྱོར་བའི་རྗེས་སུ་ཀེལ་གེ་རི་ད་གང་ལྟར་གཙུག་ལག་སློབ་གྲྭ་ཆེན་མོའི་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་གནང་བ་སོགས་ཀྱི་ལོ་རྒྱུས་མང་པོ་འདུག་བྱེད་དུས་ཙམ་པ་ཉི་མ་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ལྟ་ང་སྐྱེས་ས་མ་སུ་རི་ད་ལྟ་བོད་ཁྱིམ་ནང་སྐྱེས་པ་རེད། ངའི་ཕ་མ་ཚོ་དེ་དུས་ཙམ་པ་ཁྱིམ་ཚང་13་ནང་ལ་ཕ་མ་ཆེ་ཤོས་དེ་བྱས། ཁྱིམ་ཚང་ཨ་མ་ལགས་རེད་བ། ཁྱིམ་ཚང་ཨ་མ་ལགས་དེ་བྱས། ངའི་པཱ་ལགས་ད་ལྟ་ང་ཕལ་ཆེར་ལོ་3་ཙམ་གྱི་ཙམ་པ་གཤེགས་པ་རེད་མ་སུ་རི་ལ། དེ་ནས་ཨ་མ་ལགས་ཕ་གིར་ཕྱག་ལས་གནང་། དེ་ནས་81་ལོ་ལ་ང་ད་ལྟ་ཁེ་ན་ཌ་ཚུར་ཡོང་བ་རེད། ཨ་ནི་དེ་ནས་དེ་སློབ་གྲྭ་ད་ལྟ་འཛིན་གྲྭ་10་པ་ནས་ཁེ་ན་ཌ་འགྲོ་བའི་གོ་སྐབས་བྱུང་སོང་། དེའི་གཞུག་ལ་ད་ལྟ་ང་ཚོའི་དེ་རང་མཐོ་རིམ་སློབ་གྲྭ་ཨིན་ཇི་ནི་ཡ་རིང་སློབ་སྦྱོང་ལ་ཕྱིན་པ་ཡིན། ཨ་ནི་འདིའི་ནང་ལོགས་ལ་ཡང་འགན་འདྲ་མི་འདྲ་ཅིག་ཕར་ཚུར་ཅིག་ག་དུས་ནས་ཅིག་ཡང་ཇུས་གཏོགས་བྱེད་དགོས་ངེས་ཚོར་གྱི་ཡིན། དེ་འདྲ་བྱེད་དུས་ཙམ་པ་སློབ་ཕྲུག་ཚོགས་པ་འདྲ་མི་འདྲ་དང་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་པ་དང་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་དང་དེ་ཚོ་གང་ག་ཚོགས་གཙོ་དང་དེ་ཚོ་འགན་འཁྱེར་བྱས་འདུག་སེ་བྱས་ནས་བྱེད་བཞིན་པ་ཡིན། བྱེད་བསྡད་པ་ཡིན། དེ་ནས་89་ལོ་ལ་ད་ལྟ་ང་ཚོའི་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་གི་དེ་ནང་ལ་ཡང་ཟུར་མིང་ཡང་བཙུགས་བྱས། ཨ་ནི་འདི་ནས་ཚོགས་གཙོ་ཆགས་པ་རེད། དེའི་སྐབས་དེ་ལས་ཡང་འདི་འདྲ་རེད། ད་དེ་ཡང་ལོ་གཅིག་ང་ཚོ་གང་ག་སློབ་གྲྭ་བཞག་རྗེས་ལས་ཀ་བྱེད་དགོས་པ་དེའི་སྐབས་དེ་ཚོགས་གཙོ་བཞི་བྱས། དེ་འདྲ་ཞིག་ཡང་ཁོ་ཡང་ཉམས་མྱོང་བསགས་ཡ་ལ་ཡག་པོ་ཞེ་དྲག་འདུག་ག་དུས་ཡིན་ནའི་ད་དམིགས་ཡུལ་སོགས་འདི་རེད་བ། ངས་གང་ལྟར་ཅིག་ཁྱེད་ཚོ་ཡང་ཆུང་དུས་ནས་ཅིག་འདི་ཡོད། ང་ཚོའི་གི་བོད་སྤྱི་ཡོངས་ཅིག་ལྟ་དུས་ཙམ་པ། ང་ཚོ་ག་དུས་ཡིན་ན་ཕྱི་ལོགས་ནས་ཉམས་མྱོང་ཅིག་བསགས་དགོས་ཀྱི་འདུག་ཟེར། ང་ཚོ་ནང་ལོགས་ཉམས་མྱོང་དེ་ཡིན་པ་ཡིན་དེ་ཡིན་རེད་བ། བྱེད་མཁན་མང་ཐག་རེད། ཕྱིའི་གི་སྤྱི་ཚོགས་ནང་ལོགས་ཉམས་མྱོང་བསགས་བྱས་ང་ཚོ་ཅིག་ད་ལྟ་བོད་དོན་སྐོར་ག་འདྲ་ཞིག་ཕན་ཐོགས་ས་རེད་མ་རེད་ཟེར་ཅིག་རྩ་ཡག་པོ་ཞིག་གལ་ཆེན་པོ་ཞིག་མཐོང་བྱུང་། དེ་ནས་མཐོ་རིམ་སློབ་གྲྭ་ཐོན་བྱས། ད་ལྟ་སྐབས་དེ་ཆུང་ཆུང་ཅིག་འགོ་བཙུགས། དེའི་གཞུག་ང་ད་ལྟ་མཐོ་རིམ་སློབ་གྲྭ་ཡང་ཕར་རང་གི་ལས་ཀ་བྱེད་ག་ཕྱིན་པ་ཡིན། འདིའི་ཞོར་དུ་བ་ཟེར་བ་རེད་བ། ད་འདིའི་ཞོར་ཞོར་ག་དུས་ནས་བོད་དོན་སྐོར་ཅིག་བྱེད་བསྡད་རེད་བ། ད་མཐོ་རིམ་སློབ་གཉེར་སློབ་སྦྱོང་གྲུབ་ཚར་བའི་རྗེས་ཙམ་ནས། ད་བོད་དོན་དང་འབྲེལ་བའི་གི་ཉི་མ་ལགས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་བོད་དོན་དང་འབྲེལ་བའི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་འདས་པའི་ལོ་ངོ་36་ཙམ་གྱི་རིང་ལ་ད་ལྟ་བར་དུ་བོད་དོན་དང་འབྲེལ་བའི་ཐད་ལ་ལས་དོན་ད་ཅིག་གི་རྒྱ་ཆེ་བ་ག་རེ་ར་ཅིག་གནང་ཐུབ་ཡོད་རེད་བས། ད་ལས་དོན་གལ་ཆེ་བ་འགའ་ཤས་ཅིག་གསུང་གནང་དང་། ད་དེ་ཉམས་མྱོང་བསགས་ཡ་ཟེར་བ་རེད་བ། དང་པོ་ད་ངོ་སྤྲོད་ཡོང་ཡ་དེ་གལ་ཆེ་ཤོས་དེ་86ལོ་ལ་ང་ད་ལྟ་ཨ་རིའི་དོན་གཅོད་དེ་ད་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་ཡིན་པའི་སྐབས་དེ་རེད། དོན་གཅོད་སྐབས་དེ་ཕ་གིར་དང་བླངས་བྱས་ངས་ཟླ་བ་དྲུག་ཙམ་ལས་ཀ་བྱས་བྱས་ཡང་དེ་དུས་ཡང་སློབ་གྲྭ་ལོ་གཅིག་བཞག་ཅིག་ཕྱིན་པ་རེད། དེ་བྱེད་དུས་ཙམ་པ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཞོར་འགྲོ་གི་འགྲོ་གི་བྱས། བོད་དོན་དེ་མཉམ་དུ་སྤྲད་ཀྱི་སྤྲད་ཀྱི་བྱས་འདུག་སེ་འགྲོ་བསྡད་པ་ཡིན། 86ལོ་ཟླ་བ་དྲུག་ཙམ་ངས་ཕ་གིར་ཨ་རི་དོན་གཅོད་ཞབས་ཞུ་བྱས་བསྡད་ཀྱི་བྱུང་བ་དང་བླངས་བྱས་ནས། དེ་ནས་དབྱིན་ཇི་ལོན་ཌོན་ད་ལྟ་དོན་གཅོད་ལས་ཕ་གིར་ཟླ་བ་གཅིག་བྱས། སུད་སི་ལ་ཟླ་བ། དེ་ནས་སྐུ་སྒེར་ཚང་ལས་སྦིར་གསར་འབྱོར་སློབ་གྲྭ་དང་། འདིའི་གཞུག་གུ་ལ་གལ་ཆེ་གཅིག་བོད་ནང་ཟླ་བ་བཞི་ཙམ་སྐོར་ར་བརྒྱབ་པ་བྱུང་། 87ལོ་ལ། འདུག་སེ་བྱས་ནས་གང་ལྟར་ད་སོ་སོའི་གི་ཉམས་མྱོང་དང་མིའི་གི་ད་མཐའ་མ་དེ་བསམ་ཚུལ་ཆགས་ས་ཆོག་པ། དེ་ནས་གལ་ཆེ་བོ་བྱུང་སོང་། འདིའི་གི་སེམས་ཤུགས་རེ་སྐྱེས་བྱས་ད་ཅིག་ཞུས་ཏེ་སློབ་ཕྲུག་ཚོགས་པའི་ཚོགས་གཙོ་ད་ལྟ་སྐུ་གཅིག་གི་དབུ་ལ་ལངས་ཡས་དེའི་རྒྱུ་མཚན་དེ་འདྲ་ཞིག་སླེབས་འགྲོ་གི་འདུག་ལགས། དེ་ད་ཨིན་ཊར་ནེཊ་འགོ་བཙུགས་པའི་སྐབས་དེ་བ་རེད། དེ་དུས་92ལོ་ལ་ད་ལྟ་ང་ཚོའི་གི་ད་དེའི་སྐབས་དེ་ལ་རྒྱ་གར་ནང་ལ་གསར་འགྱུར་དེ་ཚོ་ཕར་ཕྱི་རྒྱལ་ཚགས་པར་ནང་བོད་དོན་སྐོར་ཡོད་དུས་ཙམ་པ་གསར་འགྱུར་ཕར་འབྱོར་དུས་ཙམ་པ་ཚགས་པར་ཅིག་ཕར་ཕ་གིར་འབྱོར་དུས་ཚོད་ཞིག་ལ་འགོར་དུས་ཙམ་པ་ཨིན་ཊར་ནེཊ་བེད་སྤྱོད་བཏང་ན་བསམ་བྱས། དེ་ནས་92ལོ་ལ་ད་ལྟ་དེའི་སྐབས་དེ་དང་པོ་དེ་Canada Tibet News ཟེར་ཞུ་བ་ཕྱིས་སུ་World Tibet News ཟེར་ཨིན་ཊར་ནེཊ་ནང་ལོགས་ལ་ཕར་ཚུར་བོད་དོན་སྐོར་ལ་འཛམ་བུ་གླིང་ཚགས་པར་ནང་ཁྱབ་པའི་གསར་འགྱུར་དེ་ཚོ་ཕར་ཚུར་ཕབ་ཨ་ནི་ཕར་བཀྲམ་ཡས་ཀྱི་དེ་འདྲ་ཞིག་སེར་ཝིས་ཅིག་འགོ་བཙུགས་པ་རེད། ད་འདིའི་གལ་ཆེན་པོ་ག་རེ་མཐོང་ཟེར་ན་འཛམ་བུ་གླིང་ནང་ལོགས་དང་བོད་དོན་ནང་ལོགས་ལ་ག་རེ་ཟེར་ན་ང་ཚོ་དཀའ་ངལ་འདི་འདུག་ཨང་། ད་ཅི་ངས་གོང་ཞུས་ལྟར་རེད། མཚམས་མཚམས་མཐོང་རྒྱ་ཆུང་དྲགས། ཕྱིས་སུ་ག་རེ་གནས་ཚུལ་ག་རེ་ཡོད་མེད་དེ་ཚོ་གསལ་པོ་ཤེས་མ་ཐུབ་བྱས། དེ་བྱེད་དུས་ང་ཚོ་ནང་ལོགས་ལ་བོད་དོན་སྐོར་གནས་ཚུལ་ཡག་ག་ཡིན་ནའི་རེད་སྡུག་ག་ཡིན་ནའི་རེད་དེ་ཤེས་དགོས་ཀྱི་འདུག་ཟེར་བ་གྲ་སྒྲིག་བྱེད་ཆེད་དུ་དེ་འདྲའི་ཞེས་ཁྱབ་བསྒྲགས་བྱས་བྱུང་སོང་། འདིའི་གཞུག་ལ་ད་ཕར་ཚུར་འདི་སྒང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་ཚོགས་པ་ཡར་མར་བྱས་ལས་ཀ་མང་པོ་བྱས་བསྡད་རེད། ད་ཕར་ཚུར་ག་དུས་ཞོར་ཞོར་ཞོར་བྱས་ནས་གང་ལྟར་ངའི་ཚོར་བ་དེ་འདི་ཡོད། ང་རང་བརྒྱུད་ནས་ཅིག་གི་སོ་སོའི་གི་དཔལ་འབྱོར་དང་ཚོགས་འདི་ཆེད་དུ་སོ་སོའི་སློབ་སྦྱོང་བྱེད་པ་དང་བེད་སྤྱོད་བཏང་། འདིའི་གི་ཕན་ཐོགས་བྱས་ད་ལྟ་འདི་བེད་སྤྱོད་བཏང་བྱས་ཨ་ནི་བོད་དོན་སྐོར་ལས་ཀ་བྱེད་མ་གཏོགས་ཅིག་བོད་དོན་གི་ཅིག་གི་སོ་སོའི་འཚོ་བ་དང་འབྲེལ་བ་དེ་ངས་ག་དུས་ནས་ཅིག་བྱེད་འདོད་མེད། འདི་བྱེད་ཀྱི་མེད། ད་ལྟ་བར་དུ་བྱེད་མ་མྱོང་། འདུག་སེ་བྱས་ཡང་གཞན་དག་བྱེད་མཁན་ཡོད་རེད། ཡག་ཐག་ཆོད་རེད། དེ་ཡིན་ན་ང་རང་ངོས་ནས་གང་ལྟར་ཕྱིའི་གི་སྤྱི་ཚོགས་ནས་ཉམས་མྱོང་བསགས་བྱས་ནི་བོད་གང་ལྟར་སྤྱི་ཡོངས་ཆེད་དུ་ག་འདྲ་ཞིག་ཕན་ཐོགས་ས་རེད་དང་འདི་ང་ག་དུས་ནས་ཅིག་གྲུབ་འབྲས་འདུག་སེ་བསྡད་ཡོད་རེད། ཨ་ནི་ཕྱིས་སུ་2000ནས་ད་ལྟ་ང་ཚོའི་དང་པོ་བོད་དོན་འབྲེལ་མཐུད་ཚོགས་པ་ད་ལྟ་International Tibet Support Network ཟེར་དེ་གི་འགོ་བཙུགས་པའི་སྐབས་དེ་ནས་བྱས་ནས་ལོ་གསུམ་ཙམ་ང་དེའི་གི་གང་ལྟར་ད་ཚོགས་གཙོ་ཟེར་དགོས་རེད་པས། Co-chair བྱས་འདུག་སེ་ནས་ཡང་ཅིག་ཞབས་ཞུ་རྒྱུ་བྱུང་། དེ་འདྲ་བྱས་ནས་གང་ལྟར་ག་དུས་ཡིན་ནའི་འདུག་སེ་འགྲོ་བསྡད་བྱས་འདུག་སེ་བསྡད་བསྡད་པ་རེད་རེད་བ། ཨ་ནི་དེ་ནས་2000ད་འདིའི་གཞུག་ཏུ་བ་ཅིག་བོད་དོན་སྐོར་གྱི་ད་ཡར་མར་ད་ང་ཚོའི་དེ་ཐག་ཆོད་ཀྱི་མི་འདུག་འགྲོ་གི་མི་འདུག་ཟེར་ནས་ཅིག་བསམ་བྱས་སེམས་འཚབ་རེ་བྱུང་། དེ་ནས་2008ནང་ད་འདིའི་སྔས་དེ་རེད། ད་ཡར་མར་འདུག་སེ་ཇུས་གཏོགས་ཕྱིན་ཁེ་ཕན་ཐོགས་ས་རེད་བསམ་མ་བྱུང་། དེ་འདྲ་བྱེད་པ་དེ་བྱེད་དུས་ཙམ་ད་ཏོག་ཙམ་འཇམ་ཐིང་ངེ་བྱས་ཏོག་ཙམ་བསྡད། དེ་ལས་བོད་ནང་ལོགས་གཅིག་སྙིང་རྗེ་འཚོ་བ་དང་དེ་འདྲའི་ཆེད་དུ་གཅིག་ཕ་གིར་གཅིག་རྒྱབ་སྐྱོར་དང་ཕན་ཐོགས་ན་བསམ་བྱུང་། དེ་འདྲའི་ཞེས་ཚོར་བ་བྱུང་། དེའི་སྔས་དེ་ང་ད་ལྟ་བོད་ལ་ཡང་ཐེངས་མ་གཉིས་འགྲོ་རྒྱུ་བྱུང་། 87ལོ་ལ་དེ་ཚོ་ཞུས་ནས་ཟླ་བ་བཞི་ཙམ་བྱས། དེ་ནས་99ལོ་ལ་ཕར་ཅིག་གོང་ཕྱིན་པ་ཡིན། ཕ་གིའི་གནས་ཚུལ་སྤྱིར་བཏང་གི་ནམ་རྒྱུན་སྐྱོ་བོ་ཅིག་ཡོད་དུས་ཙམ་པ་ཡང་འདིའི་སྒང་ཅིག་བྱེད་འདོད་བྱུང་། ད་དེ་བྱེད་པ་ལ་ནི་ཡང་ནམ་རྒྱུན་ཕྱི་ལོགས་ཅིག་གི་སྐད་འབོད་དང་དེ་འདྲའི་ཇུས་གཏོགས་མང་པོ་བྱེད་དུས་ཙམ་པ་ཡང་ཁག་པོ་ཆགས་ཀྱི་འདུག་དེ་བྱེད་དུས་ད་ཏོག་ཙམ་འཇམ་ཐིང་བྱེད་ཅིག་བྱེད་ན་བསམ་རྒྱུ་དེ་ཡང་2008ལ་བོད་ནང་ཟིང་འཁྲུག་ཞིག་ལངས་དུས་ཙམ་པ་ཡང་ཁ་ཁ་བསྡད་ཐུབ་མི་འདུག་ཡང་མགོ་ལ་ཡང་ཅིག་ཚུར་སླེབས་ཅིག་ཡར་སླེབས་བྱུང་། འདིའི་སྐབས་དེ་བསམ་བློ་ཞིག་བཏང་བྱེད་དུས་ཙམ་པ་གང་ལྟར་ཕྱི་ལོགས་ང་ཚོ་བསྡད་བྱས་གཞན་དག་གལ་ཆེ་ཡས་མི་འདུག་བསམ་རྒྱུ་དེ། གལ་ཆེ་ཤོས་དེ་གང་ལྟར་བོད་ནང་བསྡད་མཁན་བོད་པ་ཚོ་ལ་གོ་སྐབས་ཤིག་སྤྲད་ཅིག་མ་འོངས་པའི་མཐའ་མའི་ཐག་གཅོད་བྱེད་ཡས་ཀྱི་བོད་མི་མང་བོད་ནང་ཡོད་མཁན་ཚོ་གོ་སྐབས་ཤིག་བྱུང་ན། དེའི་ཆེད་དུ་ང་ཚོ་ཕྱི་ལོགས་བསྡད་མཁན་ཚོའི་གི་ལས་འགན་དེ་སླེབས་དུས་ཙམ་པ་གང་ལྟར་བོད་ཀྱི་རེ་བ་དེ་ཉར་ཐུབ་མཁན་བྱས་སྐྱབས་མགོན་ཆེ་བཞུགས། དེའི་སྒང་གི་ད་གང་ལྟར་བོད་མི་མང་གི་རེ་བ་དང་རྒྱལ་ཁབ་ཀྱི་རེ་བ་དེ་ང་ཚོ་ཕྱི་ལོགས་ལ་ཅིག་ཉར་ཡས་དང་། ཨ་ནི་ཕ་གིའི་ནང་ལོགས་ལ་བོད་ནང་བསྡད་མཁན་ཚོའི་གི་མ་འོངས་པའི་གི་མཐའ་མའི་ཐག་གཅོད་བྱེད་ཡས་གོ་སྐབས་ཀྱི་དུས་ཚོད་བཟོ་ཡས་ དེ་གལ་ཆེན་པོ་ཞིག་མཐོང་བྱུང་། དེ་ནས་2009་ལ་ང་ད་ལྟ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་བྱུང་། འདིའི་སྐབས་དེ་ལ་ཡ་ད་ལྟ་ད་སང་ཞུ་དགོས་རེད། ཡ་ཞུ་ཡོད་སྐབས་དེ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་སྐབས་དེ་ལ་ང་ཚོ་གྲ་སྒྲིག་མི་འདུག་ཟེར་བ། ངས་འདུག་སེ་བསམ་བློ་བཏང་བསྡད་དུས་དང་མཐོང་བསྡད་དུས་ཙམ་པ་ཅིག་གིས། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་དུས་ཚོད་སྐབས་དེ་ལ་ང་ཚོའི་བོད་ཀྱི་བོད་མི་ཚོ་ཡིན་ནའི་རེད། དེ་ག་ནང་བཞིན་གྱི་བོད་ཀྱི་གནས་ཚུལ་དང་ཨ་ནི་སྐུ་མདུན་གྱི་དམ་ཕྱག་ལས་གནང་བཞིན་པ་གང་ག་དེ་ཅིག་ལམ་སང་ཁོ་ར་ཅིག་གི་ཕ་མ་མེད་པ་བྱས་བདག་པོ་མེད་པའི་དེ་འདྲས་ཀྱི་ཆགས་ཡས་ཀྱི་ཉེན་ཁ་ཅིག་མཐོང་བསྡད་བྱུང་། ད་དེ་ནས་ཕྱིན་ནས་གང་ལྟར་ཡ་ཞུ་ཡས་ད་ག་རེ་རེད། ཅིག་ང་ཚོ་གྲ་སྒྲིག་བྱེད་དགོས་འདུག་དེ་ཕྱི་དྲོ་སོ་སོའི་ངང་ནས་གང་ལྟར་སེམས་ཤུགས་དེ་ད་དུས་ཚོད་འདི་འདྲའི་སླེབས་པའི་སྐབས་དེ་ལ་ང་ཚོ་ག་འདྲ་ཞིག་གྲ་སྒྲིག་བྱེད་དགོས་འདུག་ད་འདིའི་སྒང་ལ་ཅིག་གི་དཀའ་ལས་ཅིག་རྒྱབ་ཡས་སོགས་རེད། ད་ངས་ལས་ཀ་ག་རེ་བྱས་པ་ཡིན་ན་འདིའི་སྒང་འབྲེལ་བ་ཅིག་བྱས་ནས་ད་འགྲོ་བསྡད་ཀྱི་ཡོད་རེད། འདས་པའི་ལོ་ངོ་དགུ་ཙམ་གྱི་རིང་ལ་ཉི་མ་ལགས་ཀྱིས་Tibetan Resettlement Project འམ་ཁེ་ན་ཌ་ལ་ཅིག་རྒྱ་གར་ནས་ད་རྒྱ་གར་ཨ་རུ་ན་ཅལ་ཁུལ་ནས་བོད་མི་1000་ལེན་རྒྱུ་གི་ལས་འཆར་འདི་གི་འགན་གཙོ་བཞེས་གནང་ཡོད་རེད། ལས་འཆར་འདིའི་ཆེད་དུ་ཉི་མ་ལགས་ཀྱིས་ཕྱག་ལས་གནང་བ་དེ་ཆ་ཚང་ཅིག་གླ་ཆ་གང་ཡང་མེད་པའི་ཐོག་དང་བླངས་ཀྱི་ཐོག་ནས་གནང་ཡོད་ས་རེད་པས། 2007་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཁེ་ན་ཌ་གཞུང་ལ་འབོད་སྐུལ་ཞུས་པ་རེད། གང་ལྟར་སྐྱབས་བཅོལ་ཡོད་མཁན་བོད་རིགས་ཁག་ཅིག་ཅིག་གི་དཀའ་ངལ་ཅིག་ཡོང་གི་འདུག་དེ་བྱས་ནས་ཅིག་གང་ལྟར་ཁེ་ན་ཌ་ལེན་ཐུབ་ན་ཟེར་ནས། དེ་འདྲ་ཟིན་དང་པོ་ཁེ་ན་ཌ་གཞུང་གི་ལན་དང་པོ་དེ་ལ་ཡོང་གི་མ་རེད་ཟེར་ཕར་ཅིག་ཆ་ལེན་ཞུ་བཏང་བ་རེད། དེ་ནས་2009་ལ་ད་ང་ཚོའི་གི་ད་སྔོན་ནས་དཀའ་ལས་བརྒྱབ་འབྲེལ་བ་བཟོས་བཞག་པའི་གི་མི་ད་ལྟ་ཇེ་སན་ཀེ་ནི་ཟེར་མཁན་ཁོ་རང་མི་ནི་སི་ཊར་ཆགས་དུས་ཙམ་པ་ཚུར་དང་པོ་ང་ཚོ་ཚུར་འབྲེལ་བ་བྱེད་ཀྱི་འདུག Canada Tibet Committee ལ། ཅིག་གི་ཁྱོད་རང་ཚོས་གི་འདི་གང་འགན་འཁྱེར་བ་ཡིན་ན་ཨ་ནི་ཁོ་རང་རྒྱབ་སྐྱོར་ཡོད་ཟེར་ཅིག་ཨ་ནི། ད་སོ་སོའི་ང་བསམ་བློ་དེ་རུ་ཨང་ཅིག་སྐྱབས་མགོན་མཆོག་གི་སྐུ་ལས་དེ་འདྲ་ཞིག་སྐྱོན་ཅིག་འདུག་ང་ཁོ་རང་ཕར་ཚུར་ཐེག་འོག་རེད། དེ་འདྲ་ཞིག་ནི་གོ་སྐབས་ཤིག་བྱུང་བ་རེད། གོ་སྐབས་དེ་ལ་ང་ཚོས་དཀའ་ལས་མཉམ་དུ་མ་བརྒྱབ་ན་ཡོང་ངེས་མི་འདུག་འདུག་སེ་བཞག་བཞག་ན་ནམ་རྒྱུན་ག་ཚོད་ག་ཚོད་ཅིག་གོ་སྐབས་དུ་འཕྲོ་བརླག་འགྲོ་གི་འདུག་འདི་གང་ངས་སྔོན་ནས་བསམ་བློ་ཞིག་ཐོན་ཅིག་བཏང་བསྡད་ཅིག་མ་འོངས་པའི་ང་ཚོ་གྲ་སྒྲིག་བྱེད་ཡ་ཕན་ཐོགས་ས་རེད་བསམ་བྱས། འདི་ང་གང་ལྟར་སོ་སོའི་ལས་ཀ་ཕར་གང་ལྟར་བཞག་ཅིག་དེ་བྱས་ནས་མ་གཏོགས་གལ་སྲིད་མི་འདུག་འདུག་བྱས་ནས་ལོ་གཉིས་ཙམ་དེ་གང་དང་པོ་འཆར་གཞི་འདོན་ཡ་དེ་གང་རང་འགོར་སོང་། ཁེ་ན་ཌ་གཞུང་གི་བར་དུ་འབྲེལ་བ་བྱས། ད་ཁོ་ཚོས་འདིར་བ་གཞུང་ནས་དངུལ་སྤྲད་མེད་ཟེར་བ་འདི་སྐབས་དེ་གཞུང་ཁོ་རང་ཚོས་ཀྱི་ཡང་འདི་འཆར་གཞི་བརྟན་པོ་ཅིག་མེད་པ་ཡིན་ན་ཁོ་ཚོས་ཁས་ལེན་རྩིས་བྱེད་ཀྱི་མི་འདུག་དེ་འདྲ་བྱས་ནས་གང་ལྟར་འཆར་གཞི་བརྟན་པོ་ཅིག་བཟོས་བྱས་ང་ཚོའི་ཕར་ཚུར་ཡ་ཁེ་ན་ཌ་གཞུང་འདི་བྱས་མཐའ་མ་དེ་ཁོ་ཚོས་ཁས་ལེན་བྱས་འདུག་སེ་པྲོ་ཇེཀ་ཆགས་པ་རེད། རེད། ད་དེ་ནས་ཕར་ཚུར་འབྲེལ་བ་བྱས། ང་ཚོའི་གི་ཁེ་ན་ཌ་གཞུང་མཉམ་དུ་གན་རྒྱ་དེ་ང་ཚོའི་ད་ལྟ་Project Tibet Society གི་གན་རྒྱ་བཞག་འདི་བཞག་ཚར་བའི་སྐབས་དེ་ལ་གཞི་ནས་ཕར་རྒྱ་གར་ལ་ཕར་བཅར་བྱས། ད་ལྟ་བཙན་བྱོལ་བོད་གཞུང་མཉམ་དུ་གང་ལྟར་འབྲེལ་བ་བྱས་བྱས་ཕ་གིའི་གི་བདམས་ཡས་དང་རྒྱ་གར་ནང་ལ་གྲ་སྒྲིག་བྱས་དུས་ང་ཚོ་གིས་དེ་ལས་རོགས་གནང་ཟེར་ནས་ད་རྒན་ཚོ་དེ་ཡོད་སྲིད་ཆོག་མ། དེ་ད་ངའི་གི་རེ་བ་དང་དམིགས་ཡུལ་དེ་འདྲ་ཅིག་ཡིན། དེའི་སྐབས་དེ་ལ་མ་འོངས་པའི་དེ་འདྲ་ཅིག་ཤོར་སྐྱབས་མགོན་ཞལ་མ་བཞུགས་བར་དུ་ང་ཚོ་གྲ་སྒྲིག་བྱེད་ཡས་ལ་མི་སྣ་མང་པོ་ཅིག་དགོས་ཀྱི་འདུག་ང་ཕར་ཚུར་རྒྱ་གར་ཡང་སེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འགྲོ་བའི་སྐབས་དེ་ལ་ཅིག་ང་རང་གི་མཐོང་རྒྱ་ཡིན་ད། ད་ཡིན་དེ་ཕྱི་དོན་ཙམ་པ་ང་ཚོ་ཅིག་ནམ་རྒྱུན་བོད་རིགས་སྤུན་ཟླ་བོད་རིགས་སྤུན་ཟླ་ཕར་ཚུར་ལབ་བསྡད་པ་མ་གཏོགས་ཅིག་གི་ཕར་ཚུར་འབྲེལ་བ་དེ་ཚོང་འབྲེལ་འབྲེལ་བ་ཞིག་མ་གཞི་ཆགས་ཀྱི་མི་འདུག་དེ་འདྲའི་བྱེད་དུས་ཙམ་པ་ཅིག་གི་དཀའ་ངལ་དང་ཉེན་ཁ་ཆེ་པོ་ཅིག་མཐོང་གི་འདུག་གཞུང་ཕྱིས་སུ། ད་དེ་བྱེད་དུས་ད་ལྟའི་པྲོ་ཇེཀ་དེ་འདྲ་ཅིག་སྲིད་ཚུལ་ལུང་པ་གཅིག་པ་ཕ་ཡུལ་གཅིག་པ་དེ་འདྲའི་གས་མེད་པ་བྱས་བ་ཅིག་གི་སྤུན་ཀྱག་དང་དེ་འདྲའི་གས་མེད་པ་བྱས། བོད་རིགས་ཡིན་པ་ཅིག་ཕར་ཚུར་རོགས་པ་བྱེད་ཐུབ་ཡིན་ན་མ་འོངས་པའི་ཁོང་ཚོའི་གི་སྣང་བ་དེ་ལས་ཕྱིས་སུ་གཞན་དག་ལ་རོགས་པ་བྱེད་དེ་ལས་ཅིག་འགན་ཅིག་སླེབས་མི་ཡོང་བསམ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ཕན་ཐོགས། ཨ་ནི་འདིའི་སྒང་ལ་སྐུ་མདུན་ཞལ་བཞུགས་མ་བཞུགས་ཀྱི་དུས་ཚོད་སྐབས་དེ་སླེབས་དུས་ཙམ་པ་ཁོང་ཚོ་བཙན་བྱོལ་བོད་གཞུང་འདི་ང་ཚོས་བདག་པོ་རྒྱག་དགོས་གལ་ཆེ། དེ་ལ་ཡིད་ཆེས་དང་མི་མང་གི་བསམ་ཡག་པོ་བྱུང་ན་བསམ་བྱས། འདིའི་ཆེད་ནས་ང་ཚོའི་དོན་དང་པོ་དེ་ལ་མ་བིན་དང་དེ་འདྲའི་བརྒྱུད་ནས་བཤད་ཆོག་མི་ཡོང་ཁོང་ཚོའི་པྲོ་ཇེཀ་ནང་ལ་ཨོབ་ཇེག་ཊིབ་དང་པོ་དེ་དག་ལ་བཟོས་ཡོད་དབང་ག་ཌིང་པི་རིན་སི་པལ་སོགས། གཉིས་པ་དེ་ལ་སྐྱོབ་གསོ་ཟ་མི་དགོས་པ་ཅིག་ཡོང་གི་ཡིན་ཟེར་མཁན་དེ་ཚུར་ལེན་དུས་ཙམ་པ། ཨ་ནི་གསུམ་པ་དེ་ག་དུས་ནས་སོ་སོའི་འགན་འཁྱེར་བྱས་གཞན་ཕན་ཐོགས་ཡས་དང་གཞན་གྱི་འགན་དེ་དང་བོད་སྤྱི་ཡོངས་འགན་དེ་སོ་སོས་འཁྱེར་གྱི་ཡིན་ཟེར་ཞིང་དེ་འདྲའི་ཆེད་ག་འདྲ་དོན་གསུམ་ཅིག་བཞག་བྱས་པྲོ་ཇེཀ་འགོ་བཙུགས་པ་ཡིན། རེད། ད་ཉི་མ་ལགས་ཅིག་གི་ཡང་དེ་བཀའ་ལན་དེ་རིང་དྲགས་འགྲོ་བྱེད་ཀྱི་འདུག་ད་ལྟ་གོང་ལ་དེ་གསུངས་རེད། བོད་མི་1000་ཨ་རུ་ན་ཅལ་ནས་རྒྱ་གར་ཨ་རུ་ན་ཅལ་ནས་ཁེ་ན་ཌ་ར་ད་ལེན་རྒྱུའི་གི་ལས་འཆར་དེ་ཐོག་མ་འགོ་བཙུགས་པའི་སྐབས་སུ་རྩ་འཛིན་དམ་བཅའ་གསུམ་གྱི་དམ་འཛིན་གནང་ཡོད་གསུངས་སོང་། ད་ད་ལྟ་ལས་འཆར་དེ་ཧ་ལམ་མཇུག་སྒྲིལ་བའི་བཟོ་འདྲ་ཅིག་ཆགས་དུས་ཙམ་པ། མཇུག་སྒྲིལ་ཡོད་དུས་ཙམ་པ། ཐོག་མའི་རྩ་འཛིན་དམ་བཅའ་གསུམ་དེ་ག་ཚོད་ཅིག་འགྲུབ་ཐུབ་སོང་དགོངས་ཀྱི་འདུག་ད་ང་ཚོས་ད་ལྟ་རྫུན་ད་དེ་བཤད་མ་དགོས་ཟེར་དེ་ལ་ང་ཚོས་གང་ལྟར་ཕར་ཚུར་བྱས་ནས་ག་ན་ག་ཙམ་ཅིག་ཁ་ཤས་མི་30་རང་ཅིག་ཡོང་ཐུབ་ཡོད་མ་རེད་བ། དེ་བྱས་གཉིས་པ་དེ་ལ་ད་ལྟའི་ངས་སྐྱོབ་གསོ་ཟ་མ་དགོས་དེ་ཚོ་ད་མི་གཅིག་གིས་ང་ཚོས་ད་ལྟ་1000་མན་ཙམ་ད་གང་ལྟར་སླེབས་ཡོད་རེད། དེ་ནང་ལ་མི་གཅིག་གིས་གང་ལྟར་སྐྱོབ་གསོ་ཟ་མ་དགོས་ཅིག་བྱུང་ཡོད། ཨ་ནི་གསུམ་པ་དེ་ལ་དཔེར་ན་ང་ཚོའི་ད་ལྟ་ས་གནས་ཁག་ཅིག་ཁག་ཅིག་དང་ད་དེ་ཚོ་ཨོ་ཊ་ཝ། ཊོ་རོན་ཊོ། ཁལ་གྷ་རི་དུ་བ་ད་ཆེད་དུ་ཚོ་པ་སྔོན་ལ་ཡོང་མཁན་80%་ཙམ་ཅིག་གིས་ཁོ་རང་ཚོ་ནང་ལོགས་ལ་དངུལ་བསྡུས་བྱས་ཕྱིས་སུ་ཡོང་མཁན་ཚོ་ལ་ཕར་ཚུར་རོགས་རམ་བྱས་དང་སྦྱིན་བདག་བྱས་ཏེ་དེ་འདྲ་ཞིག་འགན་འཁྱེར་རེད། ད་འདི་ང་རེ་བ་ད་དུང་མང་པོ་ཡོད་རེད་དེ། ད་ག་ལེ་ག་ལེ་བྱས་ནས་དུས་ཚོད་སླེབས་མི་ཡོང་བསམ་འདུག་ཁོ་རང་ཚོ་དེ་ཅིག་གི་གཞིས་ཆགས་བྱེད་དུས་ཙམ་པ་མི་སུ་ཙམ་ཡང་ཅིག་འགན་འཁྱེར་གྱི་རེད་བསམ་ཡ་ཡི་རེ་བ་ད་དུང་བསྡད་ཡོད་རུང་། རེད། ཉི་མ་ལགས་ཅིག་ད་ལས་འཆར་དེ་གང་འཚམ་གཞི་རྒྱ་ཆེན་པོ་རེད། ད་ལས་འཆར་དེའི་ཐོག་ལ་ཉི་མ་ལགས་ཀྱིས་དང་བླངས་ཀྱི་ཐོག་ནས་གང་ལྟར་གླ་ཆ་གང་ཡང་མེད་པའི་ཐོག་ནས་ལོ་ངོ་9་ཙམ་ཅིག་ཕྱག་ལས་གནང་ཡོད་རེད། ཉི་མ་ལགས་ལ་ཅིག་ཕྱག་རོགས་ཞུ་མཁན་གང་ལྟར་ལས་བྱེད་ལས་ཁུངས་ཚོགས་པ་འདིའི་ནང་ལོགས་ལ་ལས་བྱེད་འདི་འདྲས་དེ་ཙམ་ཅིག་ཡོད་ས་མ་རེད། དེ་བྱེད་དུས་ཁྱོད་རང་སྒེར་མི་གཅིག་གིས་ལས་འཆར་གཞི་རྒྱ་ཆེན་པོ་འདི་འདྲས་ཅིག་ག་འདྲས་ཅིག་ནས་ལག་བསྟར་བྱེད་ཐུབ་རེད། ད་འདི་ད་ཅི་དངོས་ཞུས་ལྟར་སོ་སོའི་ཉམས་མྱོང་ཅིག་བསགས་བྱས་འདི་ཡོད་དུས་ཙམ་པ་བྱེད་ཐུབ་ས་རེད་བསམ་བྱས་ད་ང་ལྟར་སོ་སོའི་ངས་ཚོད་དཔག་ཞིག་དགོས་རེད་བ། བྱས་ཨ་ནི་སོ་སོས་བྱེད་ཐུབ་ས་བསམ་བྱས་བྱས་པ་རེད། ད་འདི་ཅིག་བསམ་འདུག་ངས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ཅིག་མི་སུ་ཡིན་པ་ཡིན་ནའི་རེད་བ། སོ་སོའི་གི་གང་ལྟར་ཉམས་མྱོང་དང་དེ་དཔག་པའི་གང་ལྟར་བོད་སྤྱི་ཡོངས་ལ་ཞབས་ཞུ་ཡས་དེ་གང་ལ་ནུས་པ་ཡོད་རེད་བསམ་གྱི་འདུག་རེད་བ། ད་ངའི་ངང་ལ་ད་རེད། དེའི་བར་དུ་དེ་ངའི་སྐྱེ་དམན་དང་ནང་མི་ཚོ་གི་རྒྱབ་སྐྱོར་མེད་པ་དང་ཨ་ནི་ཁོ་རང་གི་ཕྱག་ལས་དང་དེ་འདྲ་ཡག་པོ་མེད་པ་ཡིན་ན་བྱེད་ཐུབ་ཡས་ཡོད་མ་རེད་བ། དེ་འདྲ་བྱས་ནས་ངའི་ནང་མི་ཚོ་དང་ཁོ་རང་ཚོ་རྒྱབ་སྐྱོར་བྱས་བྱས་གང་ལྟར་དཔལ་འབྱོར་གྱི་འཚོ་བ་དེ་ལ་ད་གང་ལྟར་ཡིན་གཅིག་མིན་གཅིག་ཡང་དེ་ག་ཞིག་ཛ་དྲག་མ་གཏོང་བ་བཟོ་འདྲ་བྱས་ནས་དེ་འདྲ་བྱས་བྱས་པ་རེད། ད་དངུལ་ཡིན་པ་ཡིན་ནའི་དཔལ་འབྱོར་ཡིན་ནའི་སུ་ཡིན་ནའི་ཅིག་ག་དུས་ཡིན་ནའི་ཡང་ཅིག་མ་འདང་ངེས་འདྲ་བོ་ཅིག་ག་དུས་ཡིན་ནའི་རེད་བ། ད་སུ་ཡིན་ནའི་ཅིག་རེད་ཨང་། དཀའ་ངལ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ནའི་ད་ལྟའི་སྐབས་དེ་ལ་ང་མི་གཅིག་གིས་འདི་འདྲ་བྱས་ཨ་ནི་མི་གཞན་དག་ཚོ་མཉམ་དུ་འདུག་སེ་རུག་རུག་བྱས་ཡང་ལེན་ཐུབ་པ་ཡིན་ན་ཕན་ཐོགས་ས་རེད་བསམ་བྱས། དེའི་ཕྱིར་ནས་ད་ལྟ་དམིགས་ཡུལ་དང་གང་ག་སོ་སོའི་ངང་ནས་ལས་ཀ་བྱས་ཏེ་བརྟན་པོ་ཞིག་ཡོང་དུས་ཙམ་པ་གས་ཡང་ཅིག་གཞན་གྱིས་རོགས་པ་བྱེད་ཡས་ཕན་ཐོགས་ཡག་པོ་ཡོང་གི་འདུག་བསམ་གྱི་འདུག་དེ་བྱེད་དུས་ད་ལྟ་ང་ཚོ་ལས་ཀའི་སྐབས་ལ་འགོ་བཙུགས་དུས། ས་གནས་དཔེར་ན་ཨོ་ཊ་ཝ། ཊོ་རོན་ཊོ། ཁལ་གྷ་རི། ཝན་ཁུ་ཝར། ཝིག་ཊོ་རི་ཡ་དེ་ཚོ་ཕར་ཚུར་འགྲོ་བའི་སྐབས་དེ་ལས་དང་པོ་སྔོན་མ་ད་ལོ་ཕལ་ཆེར་མི་གསར་པ་སླེབས་འགོ་བཙུགས་ནས་ང་ཚོ་ཕལ་ཆེར་ལོ་4་ཙམ་ཞིག་ལྷག་ཙམ་འགྲོ་གི་རེད། དེ་ནས་འགོ་བཙུགས་མཁན་དང་བླངས་ཚོ་ད་དུང་མཉམ་དུ་པྲོ་ཇེཀ་མཉམ་དུ་ཧ་རུ་བ་རུ་ཅིག་མཉམ་དུ་ལས་ཀ་བྱེད་བསྡད་ཡོད་རེད་བ། ཡང་ནམ་རྒྱུན་ཡིན་ན་ཡིན་ངོ་ཐོག་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་པའི་སྐབས་དེ་ཅིག་ལྟ་བ་མཐུན་མ་མཐུན་དང་དེ་འདྲའི་འདྲ་མི་འདྲ་དེ་འདྲའི་གི་ང་ཚོ་གི་དཀའ་ངལ་ཆེ་ཙམ་བྱུང་མ་སོང་། དེ་བྱེད་དུས་ཙམ་པ་ལས་ཀ་གང་གའི་སེམས་པ་རྣམ་དག་བྱས་བྱས་དཀའ་ལས་བརྒྱབ་ནས་བྱུང་བ་རེད། རེད། ད་ཉི་མ་ལགས་ན་ཅིག་ལས་འཆར་འདིའི་ཐོག་ནས་ད་ལྟའི་ཆ་ལ་རྒྱ་གར་ཨ་རུ་ན་ཅལ་ནས་བོད་མི་1000་ཙམ་ཅིག་ཁེ་ན་ཌ་ལ་སླེབས་ཡོད་རེད། ཁོང་ཚོའི་གནས་སྟངས་ལ་ཅིག་གཟིགས་པ་ཡིན་ན་ཞིབ་འཇུག་གནང་བ་ཡིན་ན། ད་ད་ལྟ་ཅིག་ལས་འཆར་དེ་མཇུག་སྒྲིལ་ཟིན་པ་སོང་ཙང་ཉི་མ་ལགས་སྒེར་ལ་མྱོང་ཚོར་འདྲ་ཅིག་ག་འདྲ་ཡོང་གི་འདུག་རེ་བ་བྱེད་ཡས་དང་དེ་ཚོ་མ་འོངས་པའི་ཡོང་གི་རེད་བསམ་བྱས་ང་ད་དུང་ལྷག་བསྡད་ཡོད་རེད་བ། ད་སོ་སོ་སྒེར་གྱི་དཔལ་འབྱོར་ཆེད་དུ་ཡག་ཐག་ཆོད་ཆགས་ཡོད་རེད། ལོ་གཅིག་ལ་བལ་ད་ངས་ཁྱོན་བསྡོམས་ཀྱི་གླ་ཆ་རྩིས་བརྒྱབ་དུས་ཙམ་པ་ཕལ་ཆེར་ཁེ་ན་ཌ་ཌོ་ལར་ས་ཡ་25་ཅིག་ལོ་གཅིག་ཁོང་ཚོ་ཁྱོན་བསྡོམས་ཀྱི་གླ་ཆ་དེ་ག་ཅིག་བསགས་ཐུབ་ཀྱི་ཡོད་རེད། ལས་ཀ་གང་ག་ལས་གོ་སྐབས་བྱུང་ཡོད་རེད། ད་དེ་གལ་ཆེན་པོ་ཞིག་འདི་བསམ་གྱི་འདུག་བརྒྱ་ཆ་30་སོ་གྲངས་ཅིག་ང་ཚོས་འདུག་སེ་ལྟ་དུས་ཙམ་པ་སློབ་གྲྭ་འགྲོ་མྱོང་བ་དང་རྒྱུན་ནས་ཐོན་མ་མྱོང་གི་དེ་དང་ཁ་ཅིག་སློབ་གྲྭ་རྒྱུན་འགྲོ་མ་མྱོང་གི་དེ་འདུག་ཚུར་ལན་ཞབས་འབྱོར་བ། དེ་ནས་བརྒྱ་ཆ་60་རེ་གྲངས་ཅིག་ད་གང་ཡོད་འདུག་སྡོམ་དུས་ཙམ་པ་འཛིན་གྲྭ་12་ཐོན་མི་འདུག་ད་ཡིན་ནའི་ཁོ་ཚོའི་སྤུ་གུ་ཚོ་ལ་རེ་བ་བྱེད་དགོས་ཀྱི་རེད། མ་འོངས་པའི་སློབ་སྦྱོང་ཨ་ནི་གཞོན་སྐྱེས་མང་པོ་སླེབས་ཡོད་རེད། ད་ངས་ཁོ་ཚོར་རྟག་པར་ལབ་བསྡད་ད་རེད། དེ་ལུང་པ་གོ་སྐབས་ཡོད་དུས་ཙམ་པ་སློབ་སྦྱོང་བྱེད་རོགས། མ་འོངས་པའི་བོད་སྤྱི་ཡོངས་ལ་ཕན་ཐོགས་ཀྱི་སོ་སོའི་འཚོ་བ་གཅིག་པོ་འགྲིག་པ་གལ་ཧ་སེ་ཡ་གལ་ཡོད་བསམ་གྱི་འདུག་ཨང་། ང་ཚོ་ག་བ་ཡིན་ནའི་སུ་ཡིན་ནའི་སོ་སོའི་འཚོ་བ་མ་འགྲིག་པ་གལ་དཀའ་ངལ་བཟོ་གི་བསམ་གྱི་འདུག་སེམས་ཅན་བྱེད་མེད་ན་ཡག་ཐག་ཆོད་བྱེད་ཐུབ་པ་རེད། ད་གཞན་གྱི་སོ་སོའི་འགན་ཅིག་འཁྱེར་ཐུབ་བྱས་མཉམ་དུ་བྱེད། དེའི་དཀའ་ལས་ཅིག་མཉམ་དུ་བརྒྱབ་ཐུབ་ན་བསམ་གྱི་ངས་རྟག་པར་ལབ་བསྡད་ཡོད་ད་རེད། སོ་སོ་གཅིག་ལ་རྒྱུས་ཤེས་ཡོན་ཡོད་ནའི་རེད་མེད་ནའི་རེད། གང་ལ་ནུས་པ་སུ་ལ་ཡིན་ནའི་ཡོད་རེད། འདིའི་ཆེད་ནས་ད་ཅིག་ངས་ཞུ་ཡས་དེ། དངུལ་གང་ག་མཉམ་དུ་བསྡོམས་བྱས་གཞན་མའི་ཅིག་ཕན་ཐོགས་དུས་ཙམ་པ་ནུས་པ་ཆེན་པོ་ཞིག་མཐོང་དུས་བར་བ། ད་ངས་ད་ལྟ་རེ་བ་ཆེ་ཤོས་ཅིག་དེ་ཡོད། ཁོ་ཚོའི་ནང་ལས་ལོ་རེ་རེ་ཉི་མ་གཅིག་གི་གླ་ཆ་བྱས་སྡོད་རོགས་བྱས་ན་ཁོ་ཚོ་རོགས་ཁྱོན་མཉམ་དུ་བསྡུས་བྱས་ཕ་གིའི་གཞིས་ཆགས་ཀྱི་གཡས་གཡོན་ཡོད་མཁན་ཡུལ་མི་ཚོ་ལ་ཅིག་ཕན་ཐོགས་བྱེད། ཅིག་རྟག་པར་རེ་ཞིག་ང་ཚོ་ཅིག་རྒྱ་གར་ནང་སྐྱབས་བཅོལ་ཡིན་ཟེར་ཚུར་ལེན་དེ་མིན་པ་བྱས་རེད་བ། ཅིག་གིས་གཞན་ཕན་ཐོགས་ཡའི་གོ་སྐབས་དང་ནུས་པ་སླེབས་བསྡད་ཡོད་རེད། ད་དེའི་སྐབས་དུ་གཞན་ཕན་ཐོགས་ཡའི་དང་བྱེད་དགོས་རེད་མ་གཏོགས་ཅིག་གཞུག་གུ་ང་ཅིག་འགྲིག་འདོད་ཙམ་པ་བྱེད་ཀྱི་ཡིན་ཟེར་ཏེ་ཨོ་སང་ཉིན་སྐད་ཆ་བཤད་དེ་ཁག་པོ་ཆོག་ས་གང་ཡང་མི་འདུག་ཨ། རེད་ལགས། དེ་འདྲ་བྱས་ནས་ཁ་ཚ་རེ་བ་བྱེད་བསྡད་ཡོད། དེ་བྱེད་དུས་ཙམ་པ་ད་ལྟ་ག་འདྲས་བྱུང་སོང་དང་མ་འོངས་པ་དེ་ཚོའི་ཙམ་པ་ངས་ང་ཤོད་དེ་ཡིན། ག་ལྟར་རེ་བ་ཞིག་ཉར་བསྡད་ཡོད་ཟེར་ཆོག་བ། ད་ག་ལྟར་མ་འོངས་པའི་གང་ལྟར་ང་ཚོས་དཀའ་ལས་བརྒྱབ་པ་དང་དེ་གོ་སྐབས་དེ་གའི་འཕྲོ་བརླག་མ་བྱེད་ཅིག་རེ་བ་ཞིག་བསྡད་ཡོད། གཞན་མས་ང་མི་1000་ཚུར་ལེན་རྗེས་ཁོ་རང་ཚོ་འཚོ་བ་ཆེད་དུ་ལེན་ཐུབ་པ་ལ་ང་ཁྱེད་ཧང་སང་ཡ་ཁྱེད་མི་འདུག་དེའི་སྐོར་ངས་དཀའ་ལས་གང་ཡང་བརྒྱབ་དགོས་ཡ་ཁྱེད་མི་འདུག་རེད་བ། དེ་ཅིག་མ་འོངས་པའི་སྤྱི་ཡོངས་ཅིག་ཕན་ཐོགས་ན་བསམ་བྱས། ག་ཟེར་ན་ང་ཚོ་གནས་ཚུལ་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱལ་ཁབ་ཅིག་གི་གང་ལྟར་འགན་ཅིག་དང་རེ་བ་དེ་ང་ཚོས་ཉར་བསྡད་ཡོད་རེད། འདིའི་སྒང་ལ་མ་འོངས་པའི་ད་ད་ལྟ་བར་དུ་ང་ཚོའི་སྐུ་མདུན་གྱི་བཀའ་དྲིན་གྱིས་ག་བ་ཡིན་ནའི་སྐུ་མདུན་མཚན་བེད་སྤྱོད་བཏང་བྱས་ཚོང་རྒྱབ་སོ་སོའི་སྒེར་ག་རེ་ཡིན་ནའི་བེད་སྤྱོད་བཏང་བསྡད་ཡོད་རེད། ཉི་མ་ཞིག་དེ་སླེབས་ཀྱི་རེད། འདི་སྒང་བེད་སྤྱོད་བཏང་ཡ་མེད་པ་བྱས་དེ་སྐབས་སུ་རྫུན་མགོ་ཐོན་ཡ་ཉེན་ཁ་ཅིག་ཆགས་འདུག་གོ། ལགས། དེའི་སྐབས་ང་ཚོ་གྲ་སྒྲིག་བྱས་ཏེ་གལ་ཆེན་པོ་ཞིག་ཆགས་འདུག་བསམ་གྱི་འདུག། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཁེ་ན་ཌའི་ཨལ་བར་ཊ་མངའ་སྡེའི་ཚན་རིག་འཆར་འགོད་དང་ས་ཁམས་ཚན་རིག་མཐུན་ཚོགས་ཀྱི་ཚོགས་གཙོ་ལ་བསྐོ་གཞག་བྱུང་བ་ཉི་མ་རྡོ་རྗེ་ལགས་ཡིན། ཉི་མ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཉི་མ་ལགས། ཐུགས་རྗེ་གནང་ཀུན་བཟང་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།